ཁ་ངན་པ་འགའ་ཟེར་ནས་ང་འཛིང་བཙལ་ཡོང་དུས། དེའི་རྒྱུ་མཚན་གྱིས་ད་མྱི་ཁ་ལ་སྐྲག་ནས་ངས་ཁོ་ལ་ངན་པ་མི་བཤད་ཅི་བཞག་ནས་ཡིན། ངོ་མ་ དེ་ཡ་ཅི་བཤད་གི་ལ་རྩ་བའི་ནས་ཡང་ཁྱོད་དེ་ཡ་ཅི་བཤད་གི་ལ་དང་བ་ཉེ་གི་ན་ཉེ་ཁྱོད་མི་བཤད་རང་བཤད་རྫོགས་གི་ན་ངས་རྫོགས། ཉུང་དུ་ཡ་ཁྱོད་ཉུང་དུ་ཡ་ཁྱོད་ཉུང་དུ་ཡ། ཁྱོད་ཧ་ལས་ཡོད་ཅི་ར་མེད། ད་ཁོ་ནི་མ་ཟི་ཁ་གྲག་རུང་། ཅི་པོ་ཨའི་ཀྲང་ཧ་ཁེན་པོ་ཏྲ་ར་ལ་ཅི་ཉི་གི་ཀར་སང་སུ་ཁེན་པོ་ཆོ་ཨ་ཏྲ་སང་སུ་ར་ཏ་ཅི་ར་ན་ང་དུ་ཤི་ཆོ་ག་ཉི་གི་རུ་བ་ཇ་ཅི་ཚོ་ཡེ་ན་གང་གང་ན་ཡོ་ན་མ་སི་ཡོ་ཇི་ར་ཉི་མོ་ཡ་ཡ་ཤི། ཏན་ཡ་ཡ་ན་ཡ་ཆ་ཤི་ཆ་ཤ་གི་ཅི་ཅི་ཏྲ་ཅི་ཤི་ཏྲ་ཏྲ་མ་ལོང་གི་རེད་ཏན་ག་དྲ་ལ་ཨ་ཡོ། ད་ཤ་ཚ་མ་ཡ་ཆ་ཤ་གི་ད་ད་ང་ཚོ་ལུ་ད་ལུ་གི་ཕ་ཆ་ཡང་མ་མ་ཤ་རེ་ཤ་གོ་དེ་ཅིག་དེ་དང་མ་དུ་ཅི་ཅི་ཅི་ཡིན་ཚེ་ལ་ད་འདི་འདི་ཅི་ནང་ཚ་རྫི་ཡ་གོ་ཁེ་རྒྱ་མོ་མ་རྒན་རྫི་ཡ་གོ་ཁེ་ཤ་ཚ་མ་ནི་རྒྱ་མོ་མ་རྒན་ཨེ་འདི་ནི་ཅི་རྫི་ཡ་ན། ཀོ་བི་ཆུ་ཆུ་ཀོ་བི་ཆུ་ཆུ་རེ་ཤ་ནང་ཉི་ཚ་ཉི་ཀོ་བི་རེ་ཤ་ད་ཡེ་ཆུ། ཀོ་བི་ཅི་ཆུང་རེད་ཟེར་ད་དེ་ནོ། གནས་མོ་གནས་མོ་ཟེར་ཟིན། ཨ་ཡོ་འདི་ན་ཆི་བི་ཆི་བ་དྲི་མ་མི་དྲི། ད་དེ་མ་བལྟས་དེ་ལ་བལྟས་མི་ཉན་གྱི་ཡོད། ཅི་ཡོད་ཀི་ཨ་ཉལ་ས་ནོ་མ་བལྟས་ཟི་ཡ། ཉལ་ས་ནོ་མ་བལྟས་ཟི་ཡ། མ་ཉུ་ཁར་ཁོ་ལ་ཟ་བ་ད་མ་མ་ཉུ་ཁ་ཉལ་ལེ་ཡིན་ཅི། ཉི་མ། ཉལ་ས་ནོ་མ་བལྟས་བལྟས་མི་ལོ་རྒྱུ་ཡོད་ཟི་ཨ་རོ། ངི་མེ་ཐུག་འདི་ཤ་ཐང་མ་གྲོ་མ་ཞིག་རྒྱག་རེ་ཅི། ད་དགོང་ལྷ་ཅན་མ་ཉུ་ད་གི་ཅི་དེ་ཐུག་ནང་མ་ན་རི་ལ་ཆག་དུ་ཞིག་ནང་མ་ན་གི་རི་ལ་ཆག་དུ་ཤ་ཅི་ཅི་ནི་ཅི་དགའ་རུ་འདྲ་དེ་ན་དཔེ་སོགས་དེ་ནང་ངེ་རེ་ཉི་ལ་ཀ་ནི་ཤུགས་ཅི་དེ་མི་ད་ཁྱེར་ཡོང་མ་ཉུ་ཨུ་གི། ད་དགོང་ལྷ་ཅན་མ་ཉུ་ཅི་གི་ཤ་ཐང་མ་ནི་མི་ནི་མ་འདི་ཅི། ཡོང་ཤ་དེ་ཉི་ང་གྲུ་གྲུ་ཀུན་མཁྱེན་ངའི་ཐད་གཏོང་ནང་ཡོང་མཁན་ཉི་ང་ལ་ཡོང་ཤ་དེ། ཉི་རེ་ལ་རེ་50་50་རེ་ཡོད་ཨ་ཞིམ་རྣམ་པ། ངའི་ཕ་གི་ལྟོ་ཁུར་བཟོ་ཚུལ་ཁྱོད་ལམ་སང་ཁ་པར་ཨང་རུ་བསྐུར་ཧོག་དེའི་ལམ་སང་ཁྱོད་སྒོར་མོ་50་རྒྱ་མ་བྱུང་ན་ངའི་དྲ་རྒྱ་ལ་ཤོག་ཁུར་ཤོག་ཨ། ལ་ཤོག་ཁུར་དེ་འདྲ་ཆི་ཉིས་ཁུར་དེ་དགའ་ལ་ད་ད་དགོང་ལ་ཇམ་པ་སྙིང་གོ་རེ་དགའ་དེ་མེད་འུ་རྒྱ་ཆེ་རེ་ཨམ་ན་ང་ས་མ་ཆག་མི་བྱེད་དེ་ཁྱོད་དགའ་ན་མ་དགའ་ན་ད་དེ་ཡིན་ཨེ་གོ། 一个138，两瓶的话是276，第四个限定发货。 ཁྱོད་དེ་སེ་ཉིད་ལ་མ་དགོས་མ་གཏོགས་སྒོ་རྒྱལ་ལ་ར་དགའ་བྱ། རྒྱ་སྐད་ཐོག་དེ་སེ་ཉིད་ལ་མ་རེད་ཨ། བཀའ་དྲིན་ཆེ་བཀའ་དྲིན་ཆེ། ཞིམ་རྣམ་པ། ཁྱོད་སྒོ་གྲོང་མི་ཅི་རྒྱ་ནང་གར་ས་ན་ད་ཅི་ཤོ། ཡག་སྒྲོལ་མ་ངས་ཁྱེད་ཅི་ཟེར། ངས་ཁྱེད་ཅི་ཟེར། ཨ་ནུ་ཡེ། དགའ་འདྲ་ཆེ། ཨའི་ཁར་ཤ་ག་ཤ། ཁྱོད་ཕི་ཉེ་ས་ནུ་འདྲེན་ཁོ་ཁ་ཚོང་འདྲེན་ཁོ་ལྟ་ས་ཕེ་ཚི་ཁ་ཁྲོ་རྒྱ་ཡི་ལྷ་ད་ང་ས་ནུ་མི་གི་ཁ་ཁྲོ། ཁྱེད་ཅག་པ། ཁྱེད་ཁ་ར་སེམས་མ་ལི་ལི་ཀ་ར་ཕ་མ་ཁྱེད་ང་ཁ་ཚོང་ཅི་འདྲ་བདག་དེ་ཅི་འདྲ་སྐབས་དེ། སྡུག་སྦྱོང་རེད་སྡུག་སྦྱོང་ཨའི་དགོང་ལ་ཟ་ཁོ་རེད། ང་ཅར་མེ་དགོང་ལ་ཟ་ཉེ་ས་ཅི་འདྲ་དེ་རེད་རང་ཡིན་རང་ཉེ་ས། ད་དོ་ཧ་དོ་ཧ་ད་ས་མེད་མ་གཏོགས་ང་ཉི་མ་ད་ད་བཙེའུ་གི་ས་ལྷ་རེད་ང་ཉི་མ་ད་ད་བཙེའུ་འོང་། ཅི། དགའ་འགྲོ། ཚང་མ་ཡོང་མ་དེ་ངས་བསྟན་རུག་ཅི་ཆིང་ཆིང་ང་ཅི་བཞག་ཡོད་ན་ཚང་མ་བཞག་ན་ཚང་མ་ཕན་ཚུན་ཐམས་ཅད་རེ་ཁོང་པ་བསྟན་གི་ས་ལ་ནི་ཁོ་ཅི་ཅི། ངོ་མ་ཁ་ཉལ་ལེ་མེད་འདི་ཁ་ཉལ་ལེ་མེད་ངས་པིན་མེད་བཟོ་ཚར་ལྷ་ཡིན་ཡ་ཞིམ་རྣམ་པ། ཁྱེད་རྣམ་པ། པིན་མེད་བཟོ་རོགས་གནང་ན་ཚ་ཚ་ཉི་མ་ལྷ་ཚ། སྒོར་མོ་སྟོང་ཕྲག་ཉེ་གི་རེད་ཉེ་གི་ཡིན་ད་སྒོར་མོ་སྟོང་ཕྲག་གཅིག་ཡིན་ཚར་རེད་ད་ང་ཡིན་ད་1500་རེད་ཚར་རེད་ཨ་གྲོགས་པོ་རྣམ་པ་ཁ་པང་འགྲོ་སུ་སུ་ལག་སུ་ཡོད་ན་དེ་ཉི་ཉི་ཉི་10་ཐམ་པ་རེ་ཡོད་ལ་ར་ཨ། 15་ཐམ་པ་རེ་ཡོད་ལ་ར་ཨ། ད་མི་ལྔ་ཐམ་པ་རེ་ཡོད་ལ་ར་ཨ། ཁྱོད་ཚོ་སྒུག་སྟེ་ད། འོ་ཡ། བཀའ་དྲིན་ཆེ་ཐུགས་རྗེ་ཆེ། ད་ཕོན་ལ་འཛིན་གི་ཀྲན་ནི་ཧྲི་ཕོན་ལ། ངོ་མ་ཅི་འདི་ཤི་ཀ་ད་པར། སྒང་དེ་ཁ་མ་བཤད་གོ། སྒང་དེ་ནོ་ཁ་བཤད་མ་གོ། སྒང་དེ་ནོ་ཁ་མ་བཤད་གོ་ཨོ་གོ། ཨ་མ་མ་མ་ངོ་མ་ཆེན་དེ། ཕ་ས་གི་ངོ་མ་བདེ་ཐང་འདྲ་རེད་རེད་ན་ཨ་ཙི། ད་དོ་མོ་ཅོ་ཅོ་རེད་དེ་ནོ་དེ་ནོ་ཆེ་གན་གྱི་ལས་ཀྱི་ན་དེ་ན་མ་བཟོ་གོ། ཕི་ཤོ་དོ་ཤོ་གི་དེ་ན་ལས། དེ་ན་ཅི་དེ་སྙིང་ངི་ཨ་ཕ་གི་ཀྲུང་ལུ་ཤོ་གོ་ལ་དེ་ནོ། གན་དེ་གན་ཅི་དེ་ན་གན་ཇ་སང་གི། སྐུ་ཞབས་གི་ར་གྲོགས་པོ་གྲོགས་མོ་རྣམ་པ་ནི་ཅི་ཟེར་ཡ་ནི་འདྲ་མི་འདྲ་ཟེར་ཡ་ན་མི་ཤ་པོ་པོ་ནི་འདི་འདུག་གི་ན་ནི་མ། ཨ་ཅག་ཡག་སོང་དེ་མ་བཟོ་ཟེར་དུ་མི་ཁྲིད་ཁོ་དང་། ཁུར་ཞལ་ཐད་དོ་ཅི་དང་། མི་ཁྲིད་ཁོ་དུ་སོང་། ཡ། ང་མི་ཐར་ཅི་ཁོ་ར་ང་ཁྲིད་ཅེས་བྱ་ཡི། ཅི་ཁྲིད་ཅེས་ནི་བྱ་ཅི་ཅི། ཅི་མི་ཁྲིད་ཁོ་ད། མི་ཐར་ང་ལྷ་ཐར་དེར། ཁྱི་རུ་རྫས་ཤ་དེག་སེ་འདུ་ལེན་པས་དེ་ངས་ཐར་ན་ངས་ངོ་མི་གོ་ངས་ཟས་མི་གོ་ཅི། 好讨厌哦，真的好讨厌。ད་མ་བཟོ་འཇོག་འགྲོ་མ་རིན་མི་ཉན་གྱི་འདྲ་ཡོད་གོ་ཐད་གཏོང་ལ་ཁ་ནས། ཁོ་རེ་དངུལ་ལ་འདི་ཤི་བ་ཅི་ནོ་འདི་སོང་ཉི་ལྷག་གང་གི་ད་ཐོ་ཡང་མ་སྤྲོ་མ་ཅི་ནོ། ཨ་ཕ་ཚི་ཐང་ཅན། ཨ་ཕ་ཚི་ཐང་ཅན། ཉི་མ་ལྷ་ཚེ་ཅོ་ཚེ་ལ་དུ་ཨ་ཧ་ཧ། དེ་བོད་ཡིག་རེད། བོད་ཡིག་ཅོ་ཆུང་རེད། ཨ་ཡོ་ང་གོ་ས་གོང་ཆེན་པོ་ཅོ་ཡོད་མ་རེད། ད་ཅི་མ་ལྟ། ཉི་མ་ལྷ་ས་ཟེར་རེད་ངོ་མ། ཉི་མ་མི་ཚེ་ཡ་ཕི་ཕ་ཅ་ཅར་མེ་ཁོ་ཡི་དེ་ཧྲང་རི་ཆི་ཡ་འགྲོ་ཆི་ཁོ་ཡི་དེ་ཉི་མ་མི་ཚེ་ན་རྡོ་རེ་ནི་གོང་མ་རི་རེ་ཟེར་སོང་ལེ་ཡི་ད་ག་ར་འདྲ་མ་ག་འདྲ་འདྲ་ཨེ་ན་ཨེ་འདི་ཡི་མི་དེ་ཡ་ཁུ་ག་ཡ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 ོ་མ་ཏྲི་ཏྲི་ཏྲི་ད་ན་ཨེ་དེ་སོང་། ཨོ་ཡ་ར་འབྲེ་ངོ་ནས་ཅི་ཆུང་རེ་ནོ་འདི་སོང་ད་ཁ་ང་ཡོ་ཁ་ཆུང་དུ་མང་པོ་སོང་རྒྱུ་ནོ་ལ་ད་དེ་ར་ངས་ཚང་ཡོང་མི་རྒྱུ་ལ་གི་འོང་སོང་མ་ཉོ་མི་ཚེ་ཡ་སྤྲོ་པོ་སྤྲོ་མ་རྣམ་པ་ད་ན་ད་འདྲ་ར་རི་ཆི་ཡ་ཧྲང་ཨ་རི་ཆི་ཡ་ཧྲང་ཨ་ཁ་ན་ཅི་དོ་འདི་ད་སོང་མི་འདྲ་དེ་ངར་ཆེན་ཆོ་ད་ཨ་ད་འདི་ན་ལ་སོང་གོ་སོང་ག་ལ་མེ་ད་ཅི་ལོ་ད་ཅི་ར་ཁ་རུ་རེ་ཚ་ར་བཤད་ད་གི་གནས་ཅི་ཡོད་བསམ་གི་ཨ་ཡི་དགོང་ལྷ་བཞག་སོང་གི་ཁ་ན་འདི་ཕ་ཉོ་མི་ཚེ་ཡ་ཁོ་ར་ན། ཨ་ཡི། ཨེ་ད་ཁོ་ར་ཅི་ཚ་ཅི་ཁེན་རེད་ལ། ཧོའི། ཁྱོད་དེ་ཚ་གི་རོ་གང་། གནས་སྟངས་མང་ཁོ་ར་ཁྱོད་ངོ་མ་ཚེ་ལ་ཡིན་ཉི་མ་ལྷ་ས་ཕ་ཆ་ཆོད་གོ་དེ། ཧང་། དུ་མོ་ཉོ་མི་ཚེ་ཡ་གྲོགས་པོ་གྲོགས་མོ་རྣམ་པ་དུ་མོ་འདི་ཁ་ན་ཉི་མ་ལ་ད་ཁོ་སྤྲོ་སྤྲོ་མོ་ཆ་ངས་སྤྲོ་སྤྲོ་མོ། ཉིན་ད་2500་5000་ས་ཅི་རེད་ཙོག་སོང་བ་ཞུ་རྒྱ་འདི་ངས་ལྟད་མོ་ལྟ་ཨ་སྒང་ལ་རྒྱ་སོང་གི་ཨ་ཡ་ད་དེ་རྒྱུས་སུ་མི་ཁྲིད་གོ་དོ་གོ། ལྟད་མ་ཅི་རིན་མི་ཉན་ཅི་སོང་ཐབས་པོ་མ་ང་རེ་ནོ་བུ་ནོར་རྒན་ཁོ་ཡོད་བལྟས་ན་ཡོང་། ཨ་ཡོ་ཁ་འདྲ་དེ་དུ་མོ་དེ་ཕ་ཤི་ད་ངས་དུ་མོ་ག་འདི་ཅང་གི་འདི་ད་ཉོ་མི་འདྲི་ཚེ་ན་འདུག་ག་དུ་མོ་འདི་ན་ཁོ་ཉིན་མོ་ཙམ་མ་ཡིན་ད་ད་ཉིན་མོ་ མ་ད་སི་དུ་ཤི་སི་དུ་དུ་ ཨ་ཡི་ཁ་ར་ན་ཉི་གི་ཅི་ནོ་འདི་ད་ལ་མི་ཕོད་དུ་འདི་ད་མི་ཕོད་དུ་འདི་ ཨ་འདི་ཚ་པོ་ང་རེ་ནོ་བུ་ནོར་རྒན་ཁོ་ཡོད་ཅི་དེ་ཡེ་ཡོང་། དམ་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 ན་ན་ད། 谁把房间门锁了？ 弟弟。 ང་སྒོ་འཛེག་ཤི་བ་ལིང་གོ་ཕི། མ་རེད་སྒོ་མ་འཛེག་མི་ཁྲིད་ད་ཤོད་ད་ངས་སྒོ་རྒྱག་ག་ཅེ། ད་ཤོད་ད་ཅི་ཁ་རུ་བཤད་དེ་ལ། ད་ཤོད་ད། མ་ར་སོང་དོ་འདྲ་ཅིག་ཏུ་ཁིར་རྩེ་ཤོང་ངོ་ཚ་གི་མེད་མི་དེ། ཅི་ར་ལ་ད་ཅར་ད་རེ་འདི་མ་ཕི་རྒྱ་ད་མ་ཅི་ལ་ཕི་རྒྱ་ཤི་མོ་ཏྲ་མ་ནོ། ད་ཁ་ན་ཁོ་རེ་དུ་མོ་ཉོ་མི་ཚེ་ཡ་ཉན་ཆེན་ཏུ་གོ་རི་ནོ། དུ་མོ་རེ་ཉོ་མི་ཡོད་ལ་ཁུ་གི་དུ་མོ་གོང་ཆེན་ཡིན་ས་ནོ་རྒྱ་ཆེ། འདྲ་མི་འདྲ་མ་ལོ་མེད་ང་ཚོ་བུ་ནོ་གི་འདྲ་མི་འདྲ་ཅི་ད་ཡོད་ཅི། གོང་མ་100་གོང་མ་100་ཙི་ཁ་གོང་མ་100་ཡིན། འོན་ཡ་ད་ཐ་ཀི་གྱོ་ར་ད་ཀི་ཀི་ཀི་འདི་ནི་དེ་རུ་ཚ་ནི་གོང་མ་20། ཕི་བ་ཅ་ཕི་བ་ཅ་ཅན་ཅ་ལ་འོན་ཡ། འདི་དེ་རེད་ད། ཨ་ཡོ་དུ་མོ། ད་ངས་ཕི་ཁི་ཕན་ཚུན་ཐང་ཆད་འདི་ཨ། ལྷ་ཀ་ས་ག་ཉི་ང་ཁ་ཅིག་འཛུལ་ཨ། ལྷ་འཛུལ། ད་ཁྱོད་ཅི་བཤད་ཅེ་ན་ཁྱོད་ངའི་ཁ་དྲང་མོ་ངས་ད་ཅི་དོན་ཅི་སི་ཅོ་ཟེར་མ་ངས་འདི་ན་དུམ་བུ་ཅི་ལས་ལས། ཨ་ཕ་ཅིག་ཚུན་ཙེ་དོ་མེད་ད་འདུག་ཅི་ལ་མེད་ཨ་ཕ་ཅིག་ཚུན་ཙེ་དོ། ཅི་རེད་ཁྱོད་ཨ་ཕ་གྲོགས་མོ་ཅི་ཕེ་རེད་ཅི་ཤི་ང་ཁྲོན་པ་ཚེ་མོ་ཁེ་མེད་ང་མནའ་མ་ནོ་ཁེ་མེད་ཅི་ཡིན་བཟོ་གི་རེད་ཁོ་ངས་ཅི་བཟོ་གི་རེད། དེ་ཉིད་དེ། ཀན་ཆུན་ཅི་ངའི་ཨ་ཕ་ཁ་ལ་ཉིན་དེ་རུང་། ཅི་ཤོ་ཅི་ཤོ་ཤོ་ཤོ། ད་ཏྲ་ཤི་རི་རི་ཅི་ཅི་ས་ད་རིན་པོ་ཚེ་ས་ན། ཨ་ཕ་ཉིན་མ་གྲོ་ཟི། ཁྱེད་ན་ཅི་དེ། ཁྱོད་རིན་པོ་ཉིད་དྲི་མ་ཞིམ་པོ་དྲི་མ་དྲི་དམ་ཅིང་འདི་དྲི་ཁྱོད་རྒྱ་ཤ་རྒྱ་ད་འདི་ན་ད་འདི་ན་ཤི་ཤ་དེ་ར་ཤ་ད་ད་འདི་དུ་མོ་འདི་མི་དགེ་གི་ད་ངས་འདི་ཁུ་ལི་མེད། ད་ད་ད་རེད། ད་ད་ང་ཉང་འགྲོ་མ་སོང་ཡི་ག་ངས་ཁྱེད་རོ་ཡང་མི་འགྲོ་མི་བཟོ་ཨོ་གོ། རོ་ཡང་མི་འགྲོ་བཟོ་ག་ད་མ་ཉི་མ་ལ་ད་གི་རང་གི་ལས་བྱེད་པ་དྲང་ཁོ་རེ་ནོ། ཁོ་ཚེ་སུ་མོ་དྲང་མ་ན་ཇི། ད་ཁྱེད་དེ་ནས་མ་བཟོ་ངས་སོང་ཡི་རོ་ཡང་མི་འགྲོ་མི་བཟོ་ཨོ་གོ་ད་དེ་ནོ་ཡང་ལོ་མ་ལོ་མ་བཟོ་མེད་ཚེ་བལྟས་མི་ཉན་གྱི་མང་པོ་ཡོད། 真的，本来我们两个在这边直播就休息不好。 གཞན་འདི་དྲི་མི་ཏོ་རིང་ཤི་ཤི་ཨ་སོ་ཨ་ནི་ཧ་པོ་ན་གི་འདི་ཁྲུ་ཁྲུ་ནི་པ་ཙི་ཀོ་ས་ད་ནི་ ཨང་ད་དེ་ནི་མི་ཧ་ཡོད་ལ་རེད། 你恰恰恰这么个这么在那这么这么这么 价钱的是，直播咋价钱的是个阿妈， 阿妈， 价钱那价钱， 阿妈价的这个这个那个哈，恰干的谁呀吧也。 ད་དགོས་མ། ད་ཐ་ན་ཡང་མ་འདྲ་ཞིག་རྒྱག་ནོ། ད་རིན་པོ་ཆེ་ཆ་ཤེ་ལི་ཀི་རི་ཡ་ཅ་ཡིན། ཏན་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 ཏན། དེ་ཞག་ཏུ་ན་ཧོ་ཡོད་ཕྱིར་སུ་ད་དེ་ཕ་རྒྱ་དེ་ཧོ་ཅོ་ཅོ་རེད། ཨ་མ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 ་ཉི་མ་ལ་ཧོ་ཅོ་ཅོ་ཧོ་རྒྱ་གྲོགས་རྒྱུ་དེ་ནོ་ཏན་རེ་ཅི་ཚེ་ཅི་ཧོ་ཉོ་ད་ལེ། མི་ང་རི་ཚེ་ཧོ་པོ། ཉེ་རེ་སང་མེད་ད་ལེ་མི་ཁོ་ར་ཧོ་འདི་ན་ག་འདི་གང་ཆ་ལེ་ར་ཅི་ཚོད་ད་ཅང་ཤེས་ཀྱང་འདྲ་དེ་ནི་ང་ཅི་ཅི་ཡོད་མི་ལེ། 弟弟有什么比什么怎么怎么比什么？ 打电话。 ཁ་སང་ཁྱོད་ངའི་ཁུ་གཉིས་རེད་ཧོང་དེ་ཀོང་ཆེ་ཆེ་ལ་རེད། ཅི་མོ་ཡོད་དྲ་ལྷ་སྤྲོ་དྲ། ལྷ་སྤྲོ་སྤྲོ་ཅི་པོ་ཡོད་དྲ། ལྷ་གོ་ཟ་གང་དེ་ཡོད་ན་ཅན་གིའོ་ན་དེ་དེ་ཡིན་ད་རེ་ནི་ནི་བཤད་ཅི་མི་ན་ཕུ་ཚོགས་མ་ས་ན་གང་དེ་ཡོད་དུ་ད་ཨེ་འདེ་ཡོད་མི་ཇི་པན་ཨེ་འདེ་ལྷ་ཅན་ཚུང་ནི་ཨེ་འདེ་ཨེ་འདེ་བཤད་བ་ཇི་པན་ཨེ་འདེ་ངོ་མ། སྤྲོ་མོ་མཛའ་ས་ནི་ཨིན་ལན་ཤེས་བ་སྤྲོ་མོ་ནོ། ད་ར་ད་གི་ར་ར་ད་གི་ར་ད་ཅི། ཅི། ང་སྨྱོན་པ་ཅི། ཨིན་དེ་ནི་ཀླུ་ཅི་འདྲ་ར་ཅི། བུ་མོ་སྨྱོན་པ་ཅི། དགའ་ན་མ་དགའ་ན་སྤྲོ་ལོང་བཤད་ཅི་ལ་མ་ར་ཁུ་ཅི་ཚེ་གི་ལ་ར། ཨ་བོ་དགུང་ལྷ་ཅ། འདི་འདི་ཡི་གི་མ་རྗེ་ཤེས་མི་རྣམ་པ་ཁུ་ཐད་ཐོང་ལ་འདི་འདི་ཡི་གི་མ་རྗེ་མ་རྗེ་མ་རྗེ། མ་རྗེ་ཁོ་མི་ངེས་ངེས་བཟོ་ལ་ར་ཁ་དྲོ་ཁ་དྲོ་མ་རྗེ་མ་རྗེ་མ་རྗེ། མ་རྗེ་ཤེས་མི་རྣམ་པ་གི་འདི་འདི་ཡི་གི་མ་རྗེ་ཡ་འདི་འདི་ཡི་གི་རྗེ་མི་ཉན། འདི་འདི་ཡི་གི་རྗེ་མི་ཉན་ཨ་ཤེས་མི་རྣམ་པ་གི་འདི་འདི་ཡི་གི་རྗེ་མི་ཉན་གོ་བཀའ་དྲིན་ཆེ་བཀའ་དྲིན་ཆེ། ཚེ་རིང་ཚང་མ་བཀའ་དྲིན་ཆེ་ཨ་གྲོགས་པོ་གྲོགས་མོ་རྣམ་པ་བཀའ་དྲིན་ཆེ། ང་རོགས་པ་རྒྱག་ཤེས་ཤེས་ལ་ར་ཅིས་ཟེར་ལ་ར་དགོངས་ལྷ་རྒྱག་གི་ཤེས་མེད་ན་འདྲ་ངས་ཤེས་མེད་ན་འདྲ་ད་ཅི་ཆ་ཅི་མེད་ག་རེ་ནི། ཁྱེད་ཚང་གི་ལྟ་ནོ་དེ་ཚ་བཤད་ན། ཁུ་ག་ལུས་ཚུ་ཀྲི་པོ་ཁུ་ག་ལུས་ཚུ་ཀྲི་པོ་ཁུ་ག་ལུས་ཚུ་ཀྲི་པོ་所有的人 དུ་ཡི་ཕིང་དེ་感谢感谢 དུ་ཡི་ཀང་ཧྥང 感谢感谢། ཡང་འདྲ་མ་ཁྱོད་གཟིགས་ས་དེ་ཨ་དང་། ཁུ་ག་ལུས་ཚུ་ཀྲི་པོ་ཁུ་ག་ལུས་ཚུ། ཁ་མ་འགྲོ་དོ་ག་གཟིགས་ས་དེ་དེ་ཁ་དྲོ་ཁ་དྲོ་ཁ་དྲོ། ཨོ་ཐེངས་ཐེངས་གཉིས་དུ་ཧོ་ཡ་ཡ་ཡ། ད་ཁྱོད་ཅི་ཚོ་ཚང་ལ་ཚོ། ད་ཁུར་ཤོག་ངས་པི་མེ་བཟོ་ཤོག་ལྷ་ཡིན། ད་པི་མེ་ཅི་ཁྱོད་བཟོ་ཨ་ཅི་ཁྱེད་ཚང་ལ་ཟི་ངས་པི་མེ་བཟོ་ལ་མེད་ངས་ཁྱོད་ཚོ་ཚོ་མེད་ངས། ཡང་འགྲོ་མ། ད་མེ་ཐུག་འདི་ཐུབ་ཁུར་ཕ་ཡང་མ་འདྲ་ས་ཡག་མི་རྒྱག་ད་འདྲ། ཡག་ཧ་ད་ཁོ་ལ་ཤིང་ཐོག་ཅིག་ཁུར་ཡག་རྗེས་སུ་ད་འུ་འདྲ་རྗེས་མ་འདི་ཟེར་དོ་གོ། ཧ་རེ་ད་ཁོ་ཟེར། ཨོ་ཡ་ཨོ་ཡ། ད་ཁ་གྲག་ནི་མ་ངས་ཕྱིར་བྱས་ཤི་ནི་ཇི་ལས་ཇི་ན་ཡང་མོ་མ་ལས། ཅན་ཆ་ནོ་དོང་ལེ་དེ་ཡག་ཅིག་ཏུ་དོང་ལེ་བཤད་ཡ། དོང་ལེ་བཤད་དོ་ཅི་མི་ཤེས། ད་ལེ་ཅི་ངས་རྒྱ་དོང་ལེ་བཟོ་ཐུབ་རེད། ངས་རྒྱ་དོང་ལེ་བཟོ་ཐུབ་རེད་ཨ། ཨ་ནི། ངས་རྒྱ་དོང་ལེ་བཟོ་ཐུབ། ཕྱི་ཚེས་12་འཕྲོ་ལ་འོང་ངས་རྒྱ་དོང་ལེ་བཟོ་ཆོག་ར། ངས་མ། ཕྱི་ཚེས་12་རེ་ལེ་དོང་རྒྱ་ཁ་བཙོང་ཨ་ཤིམ་རྣམ་པ་ཅ་ཁ་ཉོ་དགོན་གྱི་རྣམ་པ། ད་འགྲོ་ཚུན་ད་ཅི་ཅ་ལི་འདུག་ལེ་ས་འགོ་གོ་འཇོག་འགྲོ་ད་ལྷེ་ལྷེ་ཅི་བསྡད་དོ། ད་ཕྱི་རུ་སྤྱི་ཚོགས་ཚང་ན་རྫས་འུ་ཅག་མང་། ང་གཅིག་པོ་པོ་ར་དངུལ་འདྲ་གཉིས་སུ་པོ་དངུལ་ཡི་ལི་ར་འོང་ཉི་མ་ལ་ཚེ་རྒྱ་ར། ཡ་ད་སྤྲད་བྱ་ཡ་གི་སོ་མ་ཨ་ལེན་མ་ལེན་འགྲོ་མ་ཡོག་གོ་ན། 我在天府机场有。 ང་འདི་ནས་གནམ་གྲུའི་འབབ་ཚུགས་ལ་འདི་ན་ལ་བལ་ཡུལ་གྱི་མཆོད་ཆ་དེ་ཚོ་ལེན་ས་འོང་ཟིན་ཤེམ་རྣམ་པ། དེ་རིང་ཉིན་གུང་ཅ་ཁ་དེ་ཚོ་ཕར་བཞག་ནས་དེ་ནས་ཚོང་ཉིན་ནོར་ང་ཡང་དགའ་སྤྲོའི་ཀོང་ཚུགས་ཁུར་འོང་གི་ཨ་ཡ། ལ་སི་ཕ་ཁོང་རྣམས་ལ་གོ་ར་ལས་སུ་ཧར་རྒྱབ་ནས་རང་གི་ཆ་འདྲི་འདྲ་ལས་ཁ་ས་མེད་ཚོ་དེ་ཁ་ས་མེད་ཚོ་དེ་ང་རི། ཆོ་དེ་འདི་ཁ་པར་ལ་ང་ཆ་བོ་ཆོ། མིག་གི་ཐང་ཅི་མ་བཟང་། མ་ཐབས་དང་ཁོ་ཚེ་རིང་ང་། དེ་རང་འདི་ལྟ་ན་གི་དེ། དགུང་ལྷ་ས་དེ་རིང་ལྕགས་ལེན་ས་ལེད། ཁོ་རེ་གྲོགས་པོ་རང་ན་མ་ཉམས་མེད་མི་ལས་ཀི་རོ། འདི་དངུལ་འདི་ན་སུ་ནི་ང་རི་ཡར་འགྲོ་དེ་གི་ད་ལ་རེ་རེ་ས་མ་ས་དེ་རེ་གོ་ཆོ་རེ་ལ། གི་ཉོ་ནི་གི་ན་ཉོ་འདི་ཡོད་མ་རེད་དེ་ཡ་ཡིན་ན་དེ་ཚེ་གི་ཨ་ན་ཚེ་ལ་མ་ཁོ་ངུ་ནི། འདི་རེ་མི་དགོས་གོ། ད་ངས་ཤེས་རེ་མི་བྱེད་ཤེས་རེ་མི་བྱེད་དེ་རིང་ང་ནོར་སོང་ཟེར་ཡ་ཡ་ཡ། ད་མི་ཡ་ཁ་མེད་ད་མི་ཡ་ཅིག་ཁ་ལ་མེད་ཅི་མི་ཡོད་ད་ང་མི་ཡ་མ་ཁ་ན་ཅི་ཡ་ས་མ་རེད། ཡང་མི་ཁ་ལ་ད་ཅིག་ཉོན་པ་འདྲ་མ་སོང་ཡ་ཡ་ཡ་ད་གྲོགས་གྲོགས་གྲོགས་དེ་རིང་ང་ནོར་སོང་ང་ནོར་སོང་ཡ་ངས་ཅིག་ཤེས་ཉིན་རེད་སོང་ཟེར། ད་ཤེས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 ་ང་སུ་ཤེས་རུ་བྱས་ན་ཤེས་རུ་བྱས་ན་ང་དགའ་དྲ་ད་རེ་ང་ལ། གན་ན་ཕར་ཕུ་ན་ཉིན་ས་ཅི་ལ་ལ་གི། དེ་ཁོ་ཉིན་ས་རེ་ཁོ་ཉིན་ས་ང་དགྲ་ཅི་ཅི་ཐེ་མེད་ཅི་འཛིན་གི་དེ་ཅི་མི་ནོ་རེ་ངི་ནི་ཉིན་ས་ནི། མ་རེད་མ་རེད་ཁྱེད་རྣམ་པ་གི་དེ་འདྲ་ཞིག་གི་མ་བྱེད་དགོངས་འདྲ་མི་འདྲ་དེ་འདྲ་བཟོ་མི་ཉན་དགོངས་ཁ་དྲོ་རྒྱུ་ཚེ་རིང་གི་རྣམ་པ་དེ་འདྲ་བཟོ་མི་ཉན་ཨ། ཅི་བཟོ་རེད་ད། ཁོ་གཉིས་ས། 差不多啊。 ང་ཟ་ལ་གྲོང་ཚོ། ཁྱེད་གཉིས་ས་སྟེང་གཉིས་ད་ང་གྲོགས་དེ་གྲོགས་དེ་ཅི་བཤད་ལ་མ་ང་གཉིས་ནང་གཉིས་འཛིང་འདུག་ལ་རེད། ཁྱེད་སྤྲོ་ལ་མ་གཉིས་སྤྲོ་ལ་མ་སྤྲོ་ལ་སྤྲོ་སྤྲོ་མ་ལ་སྤྲོ་མ་ལ་བཤད་ལ་མ་བཤད་ལ་མ་ཤོག་མ་ཟི་ཤོག་མ་ཟི་ཤོག་མ་ཟི་ཚང་མ་ཁྱེད་ཚོ་གཅིག་རེད། ཤོག་མ་ཟི་ཁྱོད་གཉིས་ས་ཅི་བཤད་མ། སྟེང་ལ་མ་ཁོས་སྟེང་ལ་མ། སྟེང་ན་ཅི་བཤད་ཟེར་གི་རྫི་རྫི་དེ་ནས་བཟོ་ཚེ་མ་ཟེར། ཚ་པོ་གྲོང་ནང་གི་བཤད་བཤད་གི་ན་བཤད་མ་ལ་ནང་། ཨོ་ཡ་ཨོ་ཡ་ཨོ་ཡ། སྤྲོ་མ་ལ་ཅི་བཤད་མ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 ་སྤྲོ་སྤྲོ་མ་ལ་ཟེར་དུ། ང་ད་གྲོགས་ལ་དེ་ང་གཉིས་ནང་གཅིག་འཛིང་རེ་པ་རེ་དགོས་འདུག་ལ་དེ། བཤད་མ་ཨ་ང་ད་བཤད་མ་ཨ་རེ་ཤེས་རྣམ་པ། ཨ་རོ། ཉི་རོ། སྒོ་རྒྱག་ཉི་རོ་པ་རོ་པ་ཉལ་ས་ནང་མ་འགྲོ་དགོས། ཚང་མ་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 ཁ་ཚང་ཁ་ཚང་ཚང་མ་ཚང་མ་ཡ་འཛུལ་ཨ་ཚང་མ་ཡ་འཛུལ་ཨ། མི་གྲོང་ཡ་འགྲོ་བྱེད་ཨ་དང་པོ་ན་བསྡད་མི་གྲོང་ཡ་འགྲོ་བྱེད་ཨ་ལྷ་བསྟན་ཅི་ལ་ཀ་ཚང་མ་བསྟན་གི་ཅི་རེད། ཅི་ཁྱོད་ཅི་ཟེར་གི་ར། ང་ཨ་རི་པ་གཉིས་གཉིས། བསྡད་ཁྱོད་དེ་བདུན་དུ་ཡིན་ན་མ་བརྗེད་དུ་ནི་མ་བཟོ་ཨ་འདྲ་མི་འདྲ་ཅི་རོ་བཟོ་མ་ཉན་ཨ། གཉིས་རོ་པ་དེ་ན་ཁྱོད་དེ་ན་དེ་ཅི་ཀི་མི་ལོ་མི་ཅི་གོ་གོ་ཁྱི་རུ་དེ་ཚོང་གི་ཀ་ཀྲང་ཧོ་མི་ལོ་རིན་འགྲོ་རོང་ཨོ་གོ་འདྲ་མི་འདྲ་དུ་ནི་བཟོ་མ་འདུག་ཨ། ངའི་རོགས་པ་ད་ན་ལ་ཅི་ཅི་ཟེར་གི་རེད། ཡི་གེ་ཀི་མི་ལོམ་ཅི་ད་ཅི་ཀི་མི་ལོམ་ཅི་ད་ཅི་གི་འཛིན་མེད་ཚེ། ཅི་རུ་ཅོ་ཐད་དུ་བཟོ་མི་ལོ་རེད་འགྲོ་རོང་ཅི་ཀི་མི་ལོམ་ཅི་གི་དེ་ལ་ཕི། ཅི་ཀི་མི་ལོམ། ཕི་བཟོ་རྒྱུ་ཞོ་རེད། ངའི་རོགས་པ་ལ་ཟེར་ད་ཅི་རུ་སྨྱོ་ཤ་ཟ་ཤ་བཟོ་མ་འདུག་ཅི་རུ་ལྷ་ཚོང་འདི་ལོང་ནས་ར་ད་ཅི་ད་ཚོད་ཚད་ཅི་ཚོད་ཚད་ཅི། འདི་ལོང་འདི་ལོང་ད་ཅི་ཅི་ཟེར་གི་ལོ་ངས་ཅི། རྩ་མ་རྩེ་ཆེ་བ་གི་རེད། རྩ་མ་གཡོག་ཧུ་ཆེ་ལྷ་ང་གཡོག་ཧུ་ག་ཆེ་ཉི་ད་རྩ་མ་རྩེ་ག་ཆེ་ཅི་མ་ངས་ཉི་སྤྲོ་ནས་ལོང་གི་མེད་ཅི་སྤྲོ་ལོང་གི་མེད་ཅི། རྩེད་མོ་རྩེད་མོ་རྩེད་མོ། རེད་ད་ན་ལྟོ་རེད། དེ་དེ་དེ་ངས་ངས་ཨ་ཅག་ཡོང་ལེན་ཙེའུ། ངས་ཨ་ཅག་ཡོང་ལེན་དེ་ཨ་དེ་ན། ལ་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 ཨ་ཅག་ཁུ་ཁུ་ཐད་གཏོང་ནང་དེ་འདྲ་མི་འདྲ་ཅི་དང་ཀི་མི་ལོ་ཅི་ཁོ་མེད་ཚད་ཅི་དང་འདྲ་མི་འདྲ་བཟོས་འདུག་ཁོ་གནས་འགྲོ་རྒྱུ་རོགས་རྗེས་མ། ད་ཁྱོད་ཅི་བཟོ་མ་འདུག་རང་ཚུགས་བཟུང་ད་དེ་ཀོ་ཀོ་ཞིག་བསྡད། ཁྱིམ་རྣམ་པ་གང་འདྲ་མི་འདྲ་ཀི་མི་ཉན་ཨོ། ང་ཚོ་ཕི་གཅིག་གཅིག་ཕན་མ་ཐོགས་ན་གནས་བཤད་མི་དགོས་ཨ། གཅིག་གཅིག་འདྲ་མི་འདྲ་དོན་དུ་གི་གི་རྒྱལ་གྱི་འདྲ་འདྲ་མི་འདྲ་དེ་འདྲ་གཏན་ནས་བཟོ་མི་ཉན་ཨ། དེ་བཟོ་མི་ཉན་ཨ། ཨུ་ཐང་ཅན་མ་ཁི་དེ་ཤ་ར་བསྟན་མ་ཡོང་མ་མ་བསྟན་དེ་ནས་ཁྱེད་རེ་ན་ལྟ་སོང་ན། ཁོ་ང་ཅི་ཁ་ཡ་བཤད་མི་ཁོ་ང་སེ་ཁྲ་ལ་ཅི་པོ་འོ་ཁྲ་སྤྲོ་ཁྲ་ཨ་ཁྲ་པོ་ཁྲ་མ་རྣམ་པ། ཏན་ཏན་ན་ལ་དགོངས་ལ། ངས་ཡིན་ས་ལ་རྒྱུ་མ་འགྲོ་ཨ། མ་སེ་མ་ཐེ་མ་ཐེ་མ་ཐེ་ཁུར་སྒོ་ཆེན་ནོ་ཟོལ། དེ་སེམས་འཛིན་འགྲོ་ཞིག་ག་ཨ་ནི་ཁྱེད་ལ་ལ་གྲོགས་པོ་ཕི་དིང་ཉི་ཐོབ་འདི་ཉི་མ་ཚ་རིག་གི་དུ་ལུ་དུ་ཏན་དགོས་ལ། ཅི་ཁྱེད་ལ་ལ་གྲོགས་པོ་ཅི་དགོངས་ལ་ཅ་སློབ་མ་ཡིན་གི་མ་ཟེ་མ་ཟེ་འདི། ཨ་ཙི། ཁང་ཅི་ར་ཁང་དེ་གཏོང་དེ་འདྲ་ཅི་ས་པོ་མ་འདྲ་མ་བཤད་དེ་ཅི་ཞིག་མ་འབའ་ཁ་དྲང་མ་ཏན་དགོས་ལ། ཡང་མ་ཏན་ཁ་ཏན་རེ་ཟེར། ད་ཁྱེད་ཅི་དགོས་ལ་དེ་ཟ་མ་དགོས་ངས་ཟ་མ་བརྗེ་རོགས་བྱས་ཅི་དགོས་ན་བྱས་དེ་འདུག་ས་ངས་ཁྱེད་འདི་རེ་ཟེར་ཁྱེད་ས་ཁྱེད་བྱས་དེ་ད། ད་ཅི་ངས་ད་སྤྲང་མ་ཅི་བྱེད་གི་མ་ལ་ཅི་ཅི་མོ་རེད། འདྲ་ཤེས་མི་ཐང་ཆེན་ནི་ཅི་ཡོད་བུ་དེ་འདྲ། མ་རེད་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 མ་རེད། ཨ་ཅག་ཨ་ཅག་སྡོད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 ། ཤི་མ་འོང་ཙི་ཤི་མ་འོང་ཙི། དེ་བཤད་མ་ང་ཚོ་རྩེད་མོ་རྩེ་ནུ་ཚང་མ་རྩེད་མོ་རྩེ་ནུ་ཟེར་གི་ལ་དེ་གྲོགས་དེ་ལ། རྩེད་མོ་རྩེ་ཆོག་གི་རེད། རྩེད་མོ་རྩེ་མི་ཆོག་རྩེད་མོ་རྩེ་ནུ་ཟེར་ལ་ཆོག་རེད་ལ། རྩེད་མོ་རྩེ་ཟེར་གྱི་ཚ་ཚ་དེ་དེ་ཀྲུ་ཀྲུ་ཀྲུ་རྒྱ་གྲོགས་པོ་གྲོགས་མོ་རྣམ་པ་ཀྲུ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 ། ལོ་རེད་དེ་དེ་ཟེར་ལ་ཡོང་། ཁ་ཚོན་དེ་དེ་དེ་ཁ་ཚོན་དེ་དེ་སྐད་འཕྲིན་ནང་། འདྲ་མི་འདྲ་གྲོགས་མོ་སྐུ་དམ་ནོ། ཚང་མ་ཁྱག་ཏུ་ན་ཕན་པོ་ཅིག་གི་འདི་ཆུ་བ་ཆུ་བ་སྐུ་དམ་འདི་ན་ཕན་རྒྱུ་རེད། སྐམ་པོ་ཞིག་བ་ན་ཕ་ཅང་ཕན་བ། ཨོ་ཡ། ད་རེས་ཁོ་ཅིག་ཀོ་ཨ་ན་ངས་ཚང་མ་དེ་གང་ཉོ་གི་བཟོ་བཅུག་དེ་ཁྱོད་མི་ན་འགྲོ་ཅི། ཅི་ནག་ཅི་མི་དགའ་མི་ནི་མི་དགའ་མི། མ་རེད་མ་རེད་མ་རེད། འདི་འདྲ་རེད་འདི་འདྲ་རེད། འཇོག་ནི་མ་དེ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 ་ཨ་ཅག་ཨ་ཅག་རེད་ལེ། ཨ་ཅག་རྒྱུ་སུན་ཡ་རྒྱ་ཁུག་གི་ནོར་ཅི་ད་ཀི་མི་ལོམ་ཅི་ཅི་ཁོ། ཁོ་སྒོ་ཤིང་འཇོག་འགྲོ་མ། ཅི་སྤྲོ་དྲ། དུ་མོ་ཁེ་རི་སྤྲེལ་པོ་ཉི་ཡ་ནི་ཉི་མ་ལ་ཚོ། ཁྱོད་དེ་ལ་དེ་ཕ་ཞེ་རོ་ཞེ་ཟེར་ལེ་རེ་ཁ་པང་ནང་དེ་ལེ་རོ་ཞེ་ཟེར་ལེ་དེ་ཕི་ལེ་ཡོད་གོ། སྒོ་ཕྱེ་ལེ་མ། དེ་རུ་སོང་བཟོ་ལ་དེ་དེ་ཕ་སོང་ནང་དེ་བཟོ་རོ་ཞེ་ཕི། སྒོ་ཕྱེ་ལེ་མ་ཅི་རེད། འདིར། ཅི་བཟོ་དགོས། ཕན་ལོན་མེད་བཟོ་དགོས། ཕན་ལོན་ཅི་དང་ཅི་ཅི་ཀི་མི་ལོམ་ཅི་ཁོ། མེད་ཚེ་དེ་ཨེ་འདི་རིན་དུ་ལ་རེད་ཅི་ཟེར་གི་རོ་གི་ཁོལ་ནས་ཤེས་གོ་ལ། དེ་ནས་མ་ཤེས་ཤེས་མ་ན་པ་ཁ་རོ་ད། ཏོ་ང་རེད་ང་ང་ང་རེད་ང་ང་། དེ་ཅི་འདྲ་བཟོ་དགོས། ཚང་མ་སྤྲོ་མ་ལོང་སྤྲོ་མ་ལོང་ཚང་མ་ངའི་ཁོང་ཁྲོ་བཙོང་དགོས་ཚང་མ་སྤྲོ་མ་ལོང་སྤྲོ་མ་ལོང་། ཤིང་ཐོག་ན་སྤྲད་དགོས་ན་སྤྲད་ད་དེ་ཟེར་མ་འདུག་ཤིང་ཐོག་ན་སོ། དགོས་འདི་ཅི་འདྲ་བཟོ་དགོས་རེད་ངས་ཅི་མི་ཤེས། ཧྲི་ཀྲི་ནང་དེ་ལ་དང་པོ་ཧྲི་ཀྲི་ནང་དེ་ལ་སོང་། 更多 ནང་སོང་དང་པོ། དེ་ནས་འོ་དེ་ལ་ལ་ཧྲི་ཀྲི་ནང་དེ་ལ་སོང་། དེའི་ཞག་དེ་ལ་ལ 直播发言 ཟེར་གྱི་ཡོད་རེད་ཞག་最后 发言权限。 发言。 དེ་评论 དེ་关 ཆོག་གི་ལ། 所有人关 ཧོ་དེ་ཆོག་རེད། ཡ་དེ་关་ལ་ཆོག་ངས་ཉན་ས་འདི་མ་རེད། ངས་ཉན་ས་འདི། ད་དེ་དེ་སོ་སོ་འདྲ་དེ་ཤ་མ་ཁོ་རེ་དེ་རི་ཚེ་ཅི་ཤི། གང་ལ་ཅིག་བླ་མ་ཡིན་ཟེར་ནས་གང་གང་ཟེར་ན་དང་མ་འབའ་གི་དེ་ན་ང་ཆ་རེ་དུ་རེ་དེ་མ་འབའ་གི་ཤ་རེ་ཚོད་རེ་སྤྲོ་དེ་ལོང་བྱེད་དེ་ངའི་ཚོ་ཉི་མ་ལ་ཚོ་དེ་ངའི་སྐར་མ་ལྔ་བྱེད་ཀྱི་གི་གོ་དེ་ཅི་ཤི། སྲན་མོ་རྩེ་མི་བྱེད་དེ་གྲོག་གྲོག་གྲོག་མ་བྱེད་དེ་སྲན་མོ་རྩེ་ཆུ་ཡག་གི་རེད་ཉེ་ཅི་དེ་ན། ཉེ་རྒྱ་དེ་ན་ཨ་གྲོགས་པོ་གྲོགས་མོ་རྣམས་བཀའ་དྲིན་ཆེ། ལ་ཆ་ཇོ་མི་ཆ་ངོ་མ་ཆེན་དུ་བཀའ་དྲིན་ཆེ་ཐུགས་རྗེ་ཆེ་གྲོགས་པོ་གྲོགས་མོ་རྣམས་པ་དོན་དུ་ཐ་ཁན་ཤེས་ཉི་མ་ལ་དོ་ཁུར་རེ་བྱས་ན་ཅི་བཀའ་དྲིན་ཆེ་ཚང་མ་རྐང་འགྲོ་རེ་བྱས་ད་ང་ཅི་ཟ་ཅི་ག་ས་པ་གྲོགས་མོ་ཇོ་གྲོགས་ལ་གྲོགས་མོ་སི་གྲོགས་ཅི་ཏན་ཏན་ལ་མི་རེ་ཨམ་རེ་ཤ་འདི་ཁི་རེ་ཡོ་ཅི། ཡ་ཡ་དེ་ན་ངས་ཆ་ཅི་ཟ་ཨ་ཅི་ཉི་དེ་ཨ་ཅི་དེ་ཨ་འདི་དེ་ཨ་ག་ར་ཨ་ཅག་སྐད་འཕྲིན་ནང་ལ་ག་ར་སྒོར་མོ་ཅི་ས་ལེན་ཚར་ཅི་དེ་དུ་ཁྱོད་དེ་ལེན་དགོས་ཀྱི་རེད་མི་དེ་ལ། ག་ར། སྐད་འཕྲིན་སྒོར་མོ་ལེན་མ་ཚར་ཟེར་ཡོད། ཆུ་ཚོད་12་རེད་ས། ད་འོང་ཉིན་རྒྱག་གི་འདྲེ་ལོ་རེད། ང་ཅི་འདི་ཚར་རེད། ངས་ལན་86་རེད་འདི་དང་འཛིན་བཙལ་འདུག་གི་རེད། ལན་རྒྱག་གི་འདུག་འོ་ཡ། ད་ཅི་ཟེར་གི་ཆུ་ཚོད་12་གི་རྗེས་ནས་འོང་སྐད་འཕྲིན་ཞིག་འདྲེ་ལོ་ལོ་ར། ངས་ཁྱོད་སྐད་འཕྲིན་ཞིག་འདྲེ་བཅུག་ཨ། ཉི་མ་ལ་ད་སི་ཁྲ། སྐྱིད་པོ་རེད་སྐྱིད་པོ་སྐྱིད་པོ་སྐྱིད་པོ་ཨ་ཡོ། ཕ་མ་བཀའ་དྲིན་ཆེ་ཐུགས་རྗེ་ཆེ་ཨ་ཚེ་རིང་ལོ་ཨ་ཁུ་ཁུ་ཅི་ཁུ་ལ་བར་ད་ཤ་ཡང་མི་ཤེས། ད་འོ་ད་ངས་ཚོང་ཡ་རྗེས་བཅུག་ལ་འདི་ཁྱོད་ང་ཁྲི་པ་ད་འདི་ཁྱོད་ང་ཀ་སི་ཡོ་ཧུ་དེ་ཉོ་ན་འདི་ཁྱོད་འདི་ཤ་ཟ་མ་མ་ཡོ་ཧུ། ཚོང་ཤ་རྗེས་ང་ཚོང་ཤ་རྗེས་བཅུག་ད་ང་གཉིས་ཚོང་ཚོང་ཤ་རྗེས་ཚོང་ཤ་རྗེས་ཚོང་ཤ་རྗེས་ཁྱོད་ང་ད་ནི་མི་ཟེར་ལ་དགའ་རུ་ཅི་ན། འོ་ཡ་ངས་ཁྱོད་ཅི་མི་ཟེར་མི་ཟེར་ཟེར་བཟོ་མི་ངེས་ངེས་བཟོ་ཙེ་ངོ་མ་ཅི་ཟེར་ཕེ་ས་མང་ག་ངས་ཚོང་ཀ་ཀ་ཆ་ཁ་ཤས་ངས་ཚོང་ཟེར་གྱི་དེ་ནི་ཕི་ལྷེ་ལྷེ་རེ་འགྲོ་ན་ཆེ་ཤེ། ཚང་མ་བཀའ་དྲིན་ཆེ་ཁོ་ལྷེ་ལྷེ་ཞིག་འདུག་ཁོ་འདི་འདི་ཞིག་མ་ཚ་རྗེས་མི་ཉེ་བཀའ་དྲིན་ཆེ་ཚང་མ་ཁོ་སྙེ་མ་རེ་ནས་དུ་རུ་ཅི་ཁོ། དེ་རིང་ངས་ཧྲང་ཧའོ་ལ་ཚང་མ་དོ་ཁུར་བྱས་མི་ངས་འདི་དོ་ཁུར་བྱས་མི་ཚང་མ་དོ་ཁུར་གནང་དགོས་རོགས་བཀའ་དྲིན་ཆེ་ཐུགས་རྗེ་ཆེ། དེ་ན་འདྲ་ཟིན་ཚེ་རིང་ལོ་བརྒྱ་རྣམ་པ་དེ་ནས་སྦྲང་རྩི་ངོ་བཞུགས་འདི་འདྲ་ཟིན་ན་ད་ཉོ་ན་མི་བརྒྱ་ཐམ་པ་གི་ཉོ་ཐུབ་ལེ་ར། ཆུ་ཚོད་12་དང་སྐར་མ་4་རེད་ཚ་ས། ཆུ་ཚོད་12་དང་སྐར་མ་4་གི་འཕྲོ་དང་ལ་ལ་ཁྱོད་ཚོ་གི་ཅི་ཟེར་གི་རོ་གི་མི་བརྒྱ་ཐམ་པ་ཅིག་མི་བརྒྱ་ཐམ་པ་གི་ཉོ་ཐུབ་ལེ་མི་བརྒྱ་ཐམ་པ་བཀའ་འཕྲིན་འབྲེལ་ལོ་ལ་ར་ཨ། དེ་ནས་འདི་སྦྲང་རྩི་ངོ་བཞུགས་འདི་ལྟ་བུ་ལ་མཚོན་པ་ཡིན་ན་གཙོ་ཕན་ནུས་ཅི་ཕན་ལེ་རེད་ཟེར་ན་ངོ་ཇེ་དཀར་འགྲོ་ཟིན་ངོ་གི་གཉེར་མ་མེད་ཟེར། དེ་ནས་ངོ་ཉི་མ་གི